ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀས་ད་གྲོས་འཆར་ཞིག་བཏོན་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་ཆེས་མཐོའི་སྐུ་ཚབ་དང་དེ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་ཀྱི་ཨ་ནི་འགོ་ཁྲིད་གཙོ་བོ་མང་པོ་ཅིག་ད་སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་འདིའི་ནང་ལོགས་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེའི་གི་ད་མཐའ་མའི་གི་གྲུབ་དོན་གྱི་ཐོག་ལ་ཁོ་རང་ཚོ་གི་ད་བཤད་ཡོང་ནས་ག་རེ་བཤད་ཡོད་མེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་གི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་11གི་ཚེས་པ་23ཉིན་མོ་དེ་ལ་ཨ་ནི་གོང་ཞུས་ད་སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་འདིའི་ནང་ལོགས་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བྷིའོ་གིས་འགོ་ཁྲིད་པའི་ཐོག་ནས་ཁོ་རང་ཚོ་གི་སྐུ་ཚབ་དང་། ཚུར་ཕྱོགས་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་འགོ་ཁྲིད་པའི་ཁོ་རང་ཚོ་སྐུ་ཚབ་དེ་དང་མཉམ་དུ་ལ་ཡུ་རོབ་རྒྱལ་ཁབ་མང་པོ་གི་ཆེས་མཐོའི་གི་འགོ་ཁྲིད་མང་པོ་ཅིག་མཉམ་དུ་ལ་འཛོམས་ནས། ཨ་ནི་དེ་ཡང་གཙོ་བོ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་བཏོན་པའི་གི་གྲོས་འཆར་འདི་གི་ཐོག་ལ་དོན་ཚན་28ཅན་ཡོད་པའི་གི་འདི་གི་ཐོག་ལ་ད་གྲོས་བསྡུར་ལྷུག་པོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཁ་རྩང་ཁོ་རང་ཚོ་ཕ་ནང་ཚོགས་ནས་ཨ་ནི་ཚོགས་ཚར་བའི་གི་རྗེས་ལ་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ཁོ་རང་ཚོ་གིས་ད་ཡོངས་གྲགས་ཀྱི་གསལ་བསྒྲགས་ག་རེ་ག་རེ་བསྐྱངས་འདུག་ཟེར་ཡ་རྒྱུ་རེད་བ། དེའི་གི་ཐོག་ནས་བཤད་ཡོང་དུས་ལྷག་པར་དུ་ད་རེས་ཁོང་ཚོ་དེ་ནང་ལ་འཛོམས་ནས་ཨ་ནི་ཀྱི་མཐའ་མའི་གི་ཐག་གཅོད་ག་རེ་བྱུང་ཡོད་མེད་འདི་གི་ཞིབ་ཕྲ་རེ་རེ་བྱས་ནས་གང་ཡང་བཤད་མི་འདུག་སྟེ། ཡིན་པ་ཡིན་ནའི་བཤད་ཡོང་ནས་ཁོ་རང་ཚོ་གི་བཤད་སྟངས་ལྟ་བ་ཡིན་ན་ཨ་ནི་ཀྱི་ད་རེས་དེ་ཧ་ཅང་དགེ་མཚན་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དང་པོ་དེ་ཨ་མི་རི་ཀ་གི་སྐུ་ཚབ་གཙོ་བོ་དེ་ད་མཱ་ཁོ་རུ་བྷིའོ་ཁོ་རང་ཡིན་བསྡད་དུས་ཁོ་གི་ཅི་བཤད་ཡོང་འདུག་ཟེར་ཙམ་པ་ད་རེས་ཀྱི་ཨ་ནི་ཐུག་རྒྱུ་དེ་འདྲ་ཡིན་ན་ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་པ་མ་ཟད། ད་ལྟ་བར་དུ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཡོང་ཡག་གི་ཆེད་དུ་ཅིག་ད་གྲོས་བསྡུར་འདྲ་མིན་གྱི་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་དེ་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པ་དང་མཉམ་དུ་ད་རེས་ཀྱི་གོམ་སྟབས་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་དངོས་སུ་ད་མེ་འཕེན་མཚམས་འཇོག་དང་ཞི་བདེ་འོང་རྒྱུ་ཟེར་ཡ་དེ་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་དགེ་མཚན་ཆེ་བ་ཅིག་ཡིན་ཚུལ་དེ་འདྲ་གི་བཤད་བསྡད་པ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ད་ཆི་ཟེར་གི་རེད་གོ་ཅིག་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་ད་རེས་ཀྱི་ཅིག་ཁོ་གཉིས་བར་ལ་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་གྲོས་མོལ་ཟེར་ན་མི་འདུག་འདི་བརྒྱུད་ནས་ཨ་ནི་ཅིག་ཤེས་རྟོགས་བྱུང་བ་ག་རེ་འདུག་ཟེར་ཙམ་པ་ཁོ་རང་ཚོ་གི་མངོན་འགྱུར་བྱུང་བ་ཅིག་ལ་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕི་གི་དང་སྐུ་ཚབ་ཚོགས་པ་འདི་ཚོ་གིས་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་རེ་སྐུལ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་ཚོ་ལ་ཨ་ནི་ཅིག་ཉན་གི་ཡོད་པའི་གི་རྟགས་གསལ་པོ་ཅིག་འདུག་ཟེར། ད་རྡོག་རྡོག་བཤད་དུས་ག་རེ་བཤད་ཡོད་ཟེར་ན་ཨ་ནི་ཁོ་རང་ཚོ་གི་ཅིག་ཆ་རྐྱེན་བཏོན་པ་དེ་ཚོ་ལ་ཨ་མི་རི་ཀ་གིས་ཡ་བྱས་པ་དང་དེ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་སོང་བའི་གི་དེ་འདྲ་གི་བཤད་པ་མ་ཟད་པའི་གི་ཨ་ནི་མདོར་བསྡུས་པ་ཡིན་ན་ད་རེས་ཕྱོགས་གཉིས་ཀ་གི་བཤད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་ཐུག་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་བྱུང་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་ད་ལྟ་ཁོ་རང་ཚོ་ཕི་ནང་ལ་ཐུག་ཚར་བའི་སྐབས་ཐུག་ཚར་བའི་གི་རྗེས་ལ་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ག་རེ་སྤེལ་འདུག་ཟེར་དུས་ཙམ་པ་ད་ཕི་ནང་ལ་ཐུག་ནས་གཙོ་བོ་ད་ལྟ་གནད་དོན་གླེང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་བྱུང་ཡོད་པ་བཤད་ཡོང་ནས་ཨ་ནི་ད་ལྟ་ཡིན་ན་ད་གཙོ་བོ་ཆི་ཟེར་གི་རེད་གོ་ཅིག་ད་རུང་ཡིན་ན་མང་པོ་ཅིག་མུ་མཐུད་ནས་ཨ་ནི་ཅིག་སྐད་ཆ་བཤད་དགོས་ཡ་དེ་འདྲ་ཅིག་ཆགས་དུས་ད་ལྟ་ད་གླེང་རྒྱུ་གཙོ་བོ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱི་བདེ་འཇགས་དང་དེ་བཞིན་གྱི་ཁོ་རང་ཚོ་གི་བདག་དབང་ལབ་ཡ་གྱུར་བ་ད་དེ་གཉིས་ཀྱི་ཐོག་ལ་གཙོ་བོ་ཡིན་པ་དང་དེ་གཉིས་ཡིན་ན་ད་རེས་ཀྱི་ད་མུ་མཐུད་ནས་ཀྱི་གླེང་གཞི་གྱུར་བསྡད་པའི་གི་ལྟེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་པའི་ཆགས་བསྡད་འདུག་དེ་ཚང་མ་རྣམ་པ་ཚོ་མཁྱེན་གསལ་རེད། ད་དེ་སྔོན་དོན་ཚན་28ཡོད་པ་འདི་ནང་ལོགས་ལྟ་བ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཡུ་ཁུ་རེན་གྱི་ད་བདེ་སྲུང་ལ་ཨ་ནི་ཅིག་འགན་ལེན་མེད་པའི་གི་བཟོ་ལྟ་དེ་ནང་ལོགས་དམག་མི་རྒྱག་མི་ཆོག་དོ་དེ་འདྲ་གི་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་གྱི་བདག་དབང་ཟེར་ཡོང་དུས་ཙམ་པ་ད་བདག་དབང་ག་བ་ལ་ལབ་གི་ཡོད་རེད། དེ་ལ་ང་ཚོ་གོ་རྒྱུ་གཉིས་འདྲ་ཡོད་བསྡད་པ་ཅིག་གོ་རྒྱུ་གཅིག་དེ་ཆི་ཟེར་དུས་ཙམ་པ་ད་བདག་དབང་ཟེར་ཡོང་དུས་ཙམ་པ་ཡུ་ཁུ་རེན་གྱི་ཁྱོན་ཡོངས་ཀྱི་བདག་དབང་ར་ཤི་ཡ་གི་ལག་པ་ལ་མ་ཤོར་བ་གི་ཁོ་རང་ཚོ་གི་ས་ཆ་ཚང་མ་ལ་བཤད་སྡོད་ཀྱི་རེད་གི་དང་ད་ཁི་རི་མི་ཡ་ཚུད་པའི་གི་ཐོག་ནས་ཡང་ན་ཨ་ནི་ཅིག་ར་ཤི་ཡ་གི་བཙན་འཛུལ་བྱས་ནས་2022ལོ་ནས་དེ་ནས་ས་ཆ་མང་པོ་ཅིག་ཤོར། དེ་འདྲ་ཅིག་ཆགས་ནས་ད་ལྟ་བར་དུ་དམག་མཚམས་ག་བ་ཡོད་མེད་ད་དེ་ལ་ལབ་གི་ཡོད་མེད་ཟེར་རྒྱུ་དེ་ད་ལྟ་ཡིན་ན་ཨ་ནི་ཤེས་རྟོགས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བདག་དབང་ཟེར་རྒྱུ་ཐ་སྙད་ཅིག་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་བཤད་ཡོང་ནས་ད་རེས་ཀྱི་ཁོ་གཉིས་ཐུག་ནས་ཨ་ནི་འབྲས་བུ་འདྲ་ག་རེ་ག་རེ་བྱུང་འདུག་ཟེར་དུས་ཙམ་པ་ད་གོང་ཞུས་ད་ཞིབ་ཕྲ་ཟེར་ནས་ད་ལྟ་གང་ཡང་མི་འདུག་ཁོ་ཕྱོགས་གཉིས་ཀ་ནས་གསང་བ་བཤད་དུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་སྟེ་ཡིན་པ་ཡིན་ནས་ད་རེས་བཤད་སྲོལ་བྱས་པ་ཡིན་ན་དང་པོ་དེ་ཨ་ནི་དོན་ཚན་28བཏོན་པ་དེ་ཨ་ནི་ཀྱི་ གསར་དུ་ཁོ་རང་ཚོ་གི་དེ་ལ་ཞབས་ཕྱི་བྱས་ནས་ཨ་ནི་ཅིག་ཉུང་གཏོང་དགོས་ན་དང་ཉུང་རུ་མ་གཏོང་ཡར་སྣོན་དགོས་ཡ་གི་སྣོན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་འདུག་དཔེར་ན་ཆ་བཞག་ན་ད་ལྟ་ཨ་མི་རི་ཀ་གི་སྐུ་ཚབ་གཙོ་བོ་མཱ་ཁོ་རུ་བྷོ་གི་བཤད་སྲོལ་བྱས་པ་ཡིན་ན་ད་དོན་ཚན་28ཐོག་མ་བཏོན་པ་དེ་དེ་རེད་དེ། ཡིན་པ་ཡིན་ན་དེའི་མར་ཉུང་རུ་གཏོང་རྒྱུ་དང་དོན་ཚན་26དང་ཡང་ན་དེ་ལས་ཉུང་བ་ཡོང་སྲིད་ཀྱི་རེད་ཟེར། དེའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་ད་དེའི་གི་ཐོག་ལ་ད་ལྟ་དཔྱད་ཞིབ་བྱས་ཏེ་དེའི་མཐའ་མའི་གི་ཐག་གཅོད་ཅིག་མ་ཡིན་པའི་གི་དེ་འདྲ་གི་རྒྱུ་མཚན་དེ་ནི་ད་རེས་དེ་ལ་ཁོ་རང་ཚོ་གི་དཔྱད་བརྗོད་ཡག་པོ་བྱུང་སོང་ཟེར་ཡ་གི་གཙོ་བོ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ད་ད་རེས་ཀྱི་འབྲས་བུ་འདྲ་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་གཞན་པ་ཅིག་ག་རེ་རེད་ཟེར་དུས་ཙམ་པ་ད་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་དང་ད་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་ཡོང་ཡ་ལ་ད་ད་རེས་ཁོ་རང་ཚོ་གི་དཔྱད་ཞིབ་བྱས་ནས་ད་དམིགས་བསལ་གྱི་མཐའ་མའི་གི་ཅི་ཟེར་གི་རེད་གོ་ཅིག་ད་གྲོས་འཆར་འདྲ་ཅིག་བཟོས་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ལ་ད་དང་པོ་དེ་ཨ་མི་རི་ཀ་གི་སྲིད་འཛིན་དང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཁོང་གཉིས་ཀྱིས་ད་མོས་མཐུན་གྱི་ཐོག་ནས་མཚན་རྟགས་འགོད་རྒྱུ། འདི་བཀོད་ཚར་བའི་རྗེས་ལ་གཞི་ནས་ཨ་ནི་ཅིག་ར་ཤི་ཡ་གི་ལག་པ་ལ་ཕར་སྤྲད་རྒྱུ། དེ་ནས་ར་ཤི་ཡ་གི་ད་དེ་ལ་ཨ་ནི་ཅིག་ལན་ག་རེ་འདེབས་ཀྱི་འདུག་དེ་དང་འབྲེལ་བའི་ཐོག་ནས་ཡང་གོམ་པ་གཉིས་པ་ཅིག་བརྒྱབ་ནས་གྲོས་བསྡུར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བདེ་བ་ཆགས་བསྡད་ཤག་དེ་དང་མཉམ་དུ་ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་གསུམ་པ་དེ་འདྲ་ཡིན་ན་ད། ད་རུང་ཡིན་ན་གནད་དོན་མང་པོ་ཅིག་གླེང་རྒྱུ་ལྷག་བསྡད་ཡོད་པ་དེ་མཐའ་མའི་གི་ཐག་གཅོད་དེ་རྦད་དེ་མ་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། ད་ད་ལྟ་དཔྱད་ཞིབ་བྱས་ནས་དཔྱད་ཞིབ་བྱེད་འཇོག་གི་ད་མར་བྲིས་འཇོག་དེའི་རྗེས་དེའི་གི་ཐོག་ལ་ད་རུང་གནད་དོན་མང་པོ་ཅིག་ཨ་ནི་ད་རུང་གླེང་རྒྱུ་ལྷག་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་འདིའི་ནང་ལོགས་ལས་ད་ལྟ་དྲི་བ་ཆེ་ཤོས་འདྲ་ཅིག་ག་རེ་རེད་ཟེར་དུས་ཙམ་པ་དཔྱད་ཞིབ་དེ་ནང་ལོགས་ལས། ཡུ་རོབ་མཐུན་ཚོགས་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་བྱང་ཆིངས་སྒྲིག་འཛུགས་གཉིས་ཀས་ཨ་ནི་ད་རེས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་སེལ་རྒྱུ་ཞི་འགྲིག་འདི་ནང་ལོགས་ལ་ཁོ་རང་ཚོ་གིས་ངེས་པར་དུ་ཆ་ཤས་ལེན་མིན་དང་འདི་གལ་ཆེ་མིན་ཡིན་མིན་ཟེར་རྒྱུ་དེ་ད་རུང་ཐག་གཅོད་བྱས་མེད་པ་འདི་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་དང་མཉམ་དུ་ཡུ་རོབ་རྒྱལ་ཁབ་ད་གཙོ་བོ་འགའ་གིས་ད་རེས་ཀྱི་ཨ་མི་རི་ཀ་གི་དོན་ཚན་28བཏོན་པའི་གི་འདི་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་གིས་གྲོས་འཆར་ཞིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ་དེ་གི་རྗེས་ལ་ངས་གི་དེ་གི་ཐོག་ལ་ངས་གི་རྗེས་ལ་བཤད་ཆོག་པ་ཅིག་བྱེད་རོགས། ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་བཤད་རྒྱུ་ཤེས་མཁན་མང་པོ་ཅིག་སྐད་ཆ་བཤད་སོང་ཞེས་པ་ན་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ཡུ་ཁུ་རེན་ནང་ལོགས་ལ་ད་ཅི་ཞེ་ན་ཨ་མི་རི་ཀ་གིས་ད་འབར་མདེལ་ཞེ་ན་ཚ་བོ་སྔོན་མ་ནས་རྙོག་གླེང་ཆེན་པོ་ཆགས་ན་ཁྲོ་མ་ཧོག་ལོ་ཡ་འདི་བཏང་སྲིད་པ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་མི་རི་ཀ་གི་ཡིན་ན་དེའི་གཏོང་རྒྱུ་ལ་ད་ལྟ་གི་ཅིག་བསམ་གཞིག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་དུས་ཙམ་པ། ད་དེ་གཏོང་བ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་མཚམས་འཇོག་བྱུང་བའི་གི་ད་བྱུང་ཚར་བའི་གི་རྗེས་ལ་གཞི་ནས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་ད་ལྟ་གཏོང་རྒྱུ་ཟེར་གྱི་རེད་བ། གང་ཉིད་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁྲོ་མ་ཧོག་ལོ་ཡ་འདི་གཏོང་རྒྱུ་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་གྱི་ཆེད་དུ་ཨ་མི་རི་ཀ་གིས་མཚོན་ཆ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་གི་དམག་མི་འགྲན་འཇོག་བྱེད་ཡ་ཞི་བདེ་སྲུང་དམག་ཟེར་གི་རེད་བ། ཁོ་གཉིས་བར་ལ་བྱེད་སའི་ད་གྲོས་མཐུན་འདྲ་ཅིག་བྱུང་བ་ཡིན་ན་དེ་རེད་དེ་དུས་དམག་མི་དེ་ཚོ་བཞག་མི་དགོས་པ་དེའི་ཚོ་ལ་ཨ་མི་རི་ཀ་གིས་ད་མཚོན་ཆ་འདི་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་རྣམ་པ་ཚོ་གི་མཁྱེན་ས་རེད། མཚོན་ཆ་འདི་གཏོང་ན་འདི་གཅིག་པོ་གིས་ཨ་ནི་ཅིག་ར་ཤི་ཡ་གིས་ད་བསྐྱར་དུ་བཙན་འཛུལ་བྱས་པ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་འགོག་ཐུབ་གི་རེད་དམ་མ་རེད་ཟེར་གྱི་དེ་ཚོ་དྲི་བ་ཆེན་པོ་ཅིག་ཆགས་བསྡད་པའི་གི་ད་གང་ལྟར་སྤྱི་ཡོངས་ནས་དེ་འདྲ་གི་ཐོག་ནས་ད་རེས་ཀྱི་ཁོ་གཉིས་བར་གི་ཅི་ཟེར་གི་རེད་གོ་ཅིག་ད་གྲོས་མོལ་དེ་ད་མཇུག་སྒྲིལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ཀློག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།